བཅར་འདྲི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་རེས་ང་ཚོའི་བཅར་འདྲི་ལེ་ཚན་ནང་ལ་ད་ལྟ་ཝཱ་ར་ཎ་སི་ཧིན་རྡུ་གཙུག་ལག་སློབ་གཉེར་ཁང་ནང་ལ་ཡ་འབུམ་རམས་པའི་སློབ་གཉེར་གནང་བཞིན་པའི་རྔ་བ་ཀུན་བཟང་སྒྲོལ་མ་ལགས་ང་ཚོའི་བཅར་འདྲི་ལེ་ཚན་ནང་ལ་ཕེབས་ཡོད། ད་རེས་རྔ་བ་ཀུན་བཟང་སྒྲོལ་མ་ལགས་དང་མཉམ་དུ། ཁོང་གིས་ཉེ་ཆར་དབྱིན་ཡིག་ནང་ཕབ་བསྒྱུར་གནང་བའི་བྱང་ཆུབ་སྒྲུབ་ཐབས་ཀྱི་བོན་ཚིགས་སུ་བཅད་པ་320་པ་ཞེས་པའི་ཕྱག་དཔེ་དེ་དང་འབྲེལ་བའི་ཐོག་ལ་བཅར་འདྲི་ཞུ་ཡ་ཡིན། ཐོག་མར་དེ་ལ་ཡ། ཀུན་བཟང་ལགས་ང་ཚོའི་བཅར་འདྲི་ལེ་ཚན་དང་ལེན་གནང་བྱས་འདུག་དུས་ཚོད་འདོན་བྱས་ཕེབས་དེ་ལ་ཡ་ངས་ལས་མི་ཡོངས་ཚབ་ཞུས་བྱས་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་དང་པོ་དེ་ལ་ཡ་ཀུན་བཟང་ལགས་ལ་དེ་གཅིག་ཞུས་ན་བཀའ་འདྲི་ཞུས་ན་བསམ་སོང་། ད་ལྟ་ཁྱེད་རང་གིས་ད་ལྟ་བྱང་ཆུབ་སྒྲུབ་ཐབས་ཀྱི་བོན་ཚིགས་སུ་བཅད་པ་320་པ་ཞེས་པའི་ད་དེ་དེབ་དེ་མར་དབྱིན་བསྒྱུར་གནང་འདུག་བ། ལགས་སོ། ད་དེ་ཁྱེད་རང་གིས་དབྱིན་བསྒྱུར་གནང་ཡ་དེ་དེབ་དེ་གི་གཙོ་བོ་དང་པོ་དེབ་དེ་གི་རྩོམ་པ་པོ་དང་དེ་གི་ནང་དོན་དང་ཁྱད་ཆོས་སྐོར་ལ་ཡ་ཅིག་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། རྒྱ་ཆེ་བའི་ད་ཕྱོགས་སོ་སོ་ན་ཡོད་པའི་གི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ད་ལྟ་གི་དེབ་དེ་བྱང་ཆུབ་སྒྲུབ་ཐབས་བོན་ཚིགས་སུ་བཅད་པ་ལམ་རིམ་བོན་པོ་གི་ལམ་རིམ་འདི་འདྲ་བོ་ཆ་མཚོན་པ་ཡིན་ན། དུས་རབས་11་ནང་ལ་ཡ་བོན་པོ་གི་ད་ལྟ་མཁས་པ་མེས་སྟོན་ཤེས་རབ་འོད་ཟེར་གྱིས་མཛད་པའི་གི་བོན་གྱི་ལྟ་གྲུབ་ད་ལྟ་སྒོམ་སྤྱོད་གསུམ་དང་གཞི་ལམ་འབྲས་གསུམ་ཆ་ཚང་སྟོན་པའི་གི་བོན་པོ་གི་གཞུང་གཞུང་ཆེན་པོ་གཅིག་རེད། དེ་དུས་རབས་11་ནང་ལ་ཡ་མཛད་པའི་གི་གཞུང་ད་བོན་པོ་གི་ནང་ལོགས་ནས་ལྟ་བའི་གི་རིམ་པ་གི་ནང་ནས་གཙོ་བོ་སྟོན་པའི་གི་གཞུང་ཆེན་ཆེན་པོ་གཅིག་རེད། ལགས་སོ་ལགས་སོ། ད་ད་ལྟ་ཁྱེད་རང་གི་ཕྱག་དཔེ་འདི་དང་འབྲེལ་བའི་ཐོག་ལ་ཡ། ད་ད་ལྟ་ཁྱེད་རང་གིས་ད་བོན་ལ་ཡ་ཕྱག་དཔེ་མང་པོ་ཞིག་ཡོད་རེད་པ། རེད་རེད། ཡིན་པས་ནི་ད་དམིགས་སུ་བཀར་ནས་ད་ལྟ་བོན་གྱི་ལམ་རིམ་པ་320་པ་ཟེར་དེ་གཅིག་བསྒྱུར་གནང་དགོས་ཡ་གི་འདི་བསྒྱུར་གནང་དགོས་ཡ་དེ་ལ་ཡ་དམིགས་ཡུལ་ག་རེ་ཡིན་ན། ད་ནང་བཞིན་གྱི་ང་ཚོ་གཅིག་ཡི་གེ་གཅིག་བསྒྱུར་གནང་པའི་སྐབས་སུ་ལ་ཡ་ད་དོན་བསྒྱུར་ཐད་བསྒྱུར་འདུག་སེ་ཡོད་རེད་པ། རེད་རེད། ད་དེའི་ནང་ལ་ད་ལྟ་ཁྱེད་རང་གིས་ཐབས་ཤེས་ག་རེ་གནང་ཡོད། ངེད་ཀྱིས་འདི་ད་ལྟ་དམིགས་སུ་བཀར་ནས་ད་འདི་ལམ་རིམ་དེ་བསྒྱུར་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་2011་ལོ་ལ་ང་ཝཱ་ར་ཎ་སི་ལ་དང་པོ་འགྲོ་དུས་ཙམ་པ་ད་ང་ཚོ་གི་བསླབ་གཞི་འདྲ་བོ་ཡིན་ན་ལོ་རིམ་དང་པོ་གི་བསླབ་གཞི་འདྲ་བོ་འདི་རེད་འདུག་ཨ་ལ། དེབ་དེ་ཡིན་དུས་དེབ་དེ་བསྒྱུར་དགོས་ཡ་གི་གཙོ་བོ་ག་རེ་ལབ་ན། དང་པོ་བསྒྱུར་དགོས་ཡ་གི་ད་དང་པོ་ང་ཚོ་གི་དེབ་ཅིག་ལ་ཡ་ཞུ་དུས་ད་བསྒྱུར་དགོས་ཡ་དམིགས་ཡུལ་དེ་ཚོ་ཞེ་པོ་དྲན་གི་མ་རེད་སེམས་ལ། རིམ་པས་བྱས་ནས་བསྒྱུར་ཡོང་དུས་འདི་2014་ལོ་ལ་བསྒྱུར་ཡ་དེ་ཆ་ཚང་ཚར་བ་རེད། ཡིན་ན་ཡང་ནང་ལོགས་ཀྱི་ད་ལྟ་ཞིབ་འཇུག་བྱས་ཏེ་ངས་2014་ནས་འགོ་བཙུགས་ར། འདི་བསྒྱུར་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན། སྤྱིར་བཏང་ནས་ད་ལྟ་ད་བོད་པའི་གི་དེ་བསྒྱུར་གྱི་རིགས་ནང་ལོགས་ཡ། དེང་རབས་ཀྱི་དཔྱད་བསྒྱུར་ལབ་ན་ད་ལྟ་research translation ལབ་ཀྱི་ར། འདིའི་ཆེད་དབྱིན་ཇི་ནང་ད་ལྟ་comparative studies ལབ་ཀྱི་ར། མ་དཔེ་གོ་བསྡུར་བྱས་ནས་བསྒྱུར་ཡ་གི་འདི་དཔེ་ཉུང་ཉུང་རེད་དོ། སྤྱིར་བཏང་གི་བོད་པའི་ནང་ཉུང་ཉུང་ཡིན་པ་མ་ཟད་བོན་པོ་གི་ད་ལྟ་གི་ད་གཞུང་འདི་ལྟ་བུ་ཅིག་ན་དུས་རབས་11་ནང་ལ་ཡ་མཛད་ནས་ད་ད་བར་དུ་ལོ་963་འགྲོ་དོ། དེ་རྩོམ་པ་པོ་དེ་འཁྲུངས་ནས་ཡིན་ནི། ད་བར་དུ་དེབ་དེའི་སྒང་ལ་ཡང་ཞིབ་འཇུག་བྱེད་མཁན་དང་དེབ་དེ་ཡང་ཕབ་བསྒྱུར་གནང་མཁན་བྱུང་མི་འདུག་ལ། དེ་ཡིན་དུས་ངས་དེ་ཚུར་བསྒྱུར་དགོས་ཡ་དེ་གང་ལབ་ན་གཞུང་དེ་ཕར་པའི་སྒང་ནས་བཤད་ན་ལེགས་བཤད་རེད་དོ། ང་ཚོ་གི་བོད་པའི་གི་ང་ཚོ་ལེགས་བཤད་ཀྱི་བསྟན་བཅོས་ཆེན་པོ་ཅིག་རེད་དོ། མི་དཔེ་དཀྱུས་མ་ནས་ཡང་ང་ཚོ་དཔེར་ན་ཉི་མ་གཅིག་གི་ནང་ལ་མི་གཅིག་གི་ཡ་གཅིག་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ག་འདྲས་འཁྱེར་དགོས་ཡོད་མེད། ལྷག་པར་དུ་ཡ་སེམས་ཁམས་རིག་པའི་གི་སྒང་ལ་ཡ་སེམས་ཁམས་ཀྱི་རིག་པའི་གི་རྣམ་གཞག་གཙོ་བོ་བསྟན་པའི་གཞུང་གཅིག་འདུག་གཞུང་དེ་དཔེ་སྟོང་ཆ་ལྷག་བསྡད་འདུག་དེ་གི་ངས་དེ་ནས་ཞིབ་འཇུག་བྱེད་དགོས་ཡ་གི་གཙོ་བོ་འདི་ནས་ཕར་མཐོང་རེད། བསྒྱུར་གྱི་ཕྱོགས་ནས་ཡིན་ན་ད་ང་ཚོ་གི་སྒྲ་སྒྱུར་དོན་སྒྱུར་ཚིག་སྒྱུར་བརྡ་སྒྱུར་ལབ་ན་མང་པོ་ཡོད་རེད་བ། ཡིན་ན་ཡང་འདི་གཞུང་འདི་ག་རེ་ལབ་ན་ངེད་ཀྱིས་སྒྲ་སྒྱུར་བྱས་སྒྲ་སྒྱུར་དོན་སྒྱུར་ཐད་སྒྱུར་ཟུང་འབྲེལ་སྒང་ནས་བྱས་ཡོད། གང་ཡིན་ཟེར་ན་འདི་དེབ་ཀྱི་ནང་ལ་ཡང་ཐ་སྙད་མང་པོ་ཅིག་ཞང་ཞུང་གི་ཚིག་ནང་སླེབས་ཀྱི་རེད། ཡང་ང་ཚོ་གི་ས་མིང་ཆུ་མིང་ད་མེ་ཏོག་ལ་སོགས་པའི་གི་མིང་དེ་ཚོ་ཡང་ང་ཚོ་གི་ད་དབྱིན་ཇི་ནང་ལ་བསྒྱུར་དགོས་ན་ཁག་པོ་ཡོད་དུས་སྒྲ་རང་སོར་བཞག་ནས་འོག་ལ་མཆན་བརྒྱབ་ནས་བྲིས་ཡོད། དེ་ང་ཚོ་གི་བསྒྱུར་གྱི་རྣམ་པ་སྒང་ནས་སྣ་ཚོགས་པ་མཉམ་དུ་ཟུང་འབྲེལ་བྱས་ནས་བཞག་ཡོད་ལ། འོ་དེ་འདྲའི་འདྲ་བོ་ཅིག་རེད། ད་ད་ལྟ་ཀུན་བཟང་ལགས་ཀྱིས་གསུངས་སོང་། དེབ་དེ་རྩོམ་ཡས་ལ་དངོས་གནས་སྐུ་ལས་ཞེ་པོ་བསྐྱོན་ཤག་ད་དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་དེ་ཕྱག་དཔེ་དེ་རྩོམ་གནང་དུས་ཙམ་པ་ལ་ཡ་ཅིག་དེ་གི་བརྒྱུད་རིམ་ཁྲོད་ལ་ཡ་ད་གདོང་ལེན་ཟེར་ནས་མི་འདུག་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་ག་རེ་འཕྲད་སོང་། བསྒྱུར་ཡ་དེ་2011་ལོ་ནས་འགོ་བཙུགས་ནས་ད་ད་ལྟ་ད་དེབ་དེ་ཆ་ཚང་འདུག་བྱས་ནས་ད་སྤྱི་ཚོགས་ནང་འགྲེམས་སྤེལ་བྱེད་ཐུབ་པ་རེད། ཡིན་ན་ཡང་ད་དུང་འདི་ནང་ནས་དེབ་ཀྱི་ནང་ནས་དཔེར་ན་དེབ་ཀྱི་ནང་ད་དུང་ཞིབ་ཚགས་མེད་པའི་གི་རིགས་དེ་ཚོ་ངས་ཉམས་ཞིབ་བྱས་ནས་ལོ་གཅིག་གཉིས་ཀྱི་ནང་ལ་དེབ་གཅིག་མགོ་ནས་བཏོན་ཡ་གི་འཆར་གཞི་ལབ་ན་ད་ངས་བྲིས་ཀྱི་ཡོད། ཨ་ནི་འདིའི་ནང་ལ་གདོང་ལེན་བྱེད་དགོས་གཙོ་བོ་དེ་ག་རེ་ལབ་ན་ང་འདྲ་བོ་ཡིན་ན་ད་བོད་ནས་ཡ་2005་ལ་སླེབས། ཨ་ནི་ སློབ་གྲྭ་གཞི་རིམ་སློབ་གྲྭ་འགྲོ། ཨ་ནི་ཝཱ་ར་ཎ་སི་འགྲོ་དུས་དང་པོ་དེ་སྐད་ཡིག་གི་དཔེ་དཀའ་ངལ་འདུག་སྐད་ཡིག་ད་བོད་ཡིག་དང་ཨིན་ཇི་གཉིས་ཆ་གང་སྐད་ཡིག་གི་དཀའ་ངལ་ཡོད་དུས་ཨ་ནི་སྐད་ཡིག་ལ་དཔེ་གདོང་ལེན་བྱེད་དགོས། ཨ་ནི་སློབ་གྲྭ་ད་ཝཱ་ར་ཎ་སི་སློབ་གྲྭ་འགྲོ་གི་འགྲོ་གི་ཟུར་ནས་ཨ་ནི་རྒན་ལགས་རྩ་ནས་སྒྲ་སྒྱུར་གྱི་སློབ་ཚན་ལེན་ཡ་དང་ཨ་ནི་ཨིན་ཇི་གི་སློབ་ཚན་ལེན་ཡ་དེ་ཚོ་ཚང་མ་བྱེད་དུས་གདོང་ལེན་འདྲ་བོ་ད་གཙོ་བོ་དེ་དང་པོ་དེ་སྐད་ཡིག་གི་སྒང་ནས་གཅིག་རེད་ཤག་གཉིས་པ་དེ་ཐ་སྙད་གཏན་འབེབས་བྱེད་ཅིག་གོ་ར། ང་ཚོས་བསྒྱུར་བའི་གི་ད་ལ་གཞུང་འདི་བསྒྱུར་བའི་གི་སྐབས་དེ་ལ་ད་ང་ཚོས་གི་སྤྱི་བཏང་བན་དེ་གི་ང་ཚོའི་ཆོས་ཀྱི་བསྒྱུར་བཞག་རྒྱུ་དེབ་དཔེ་མང་པོ་ཡོད་རེད། ཡིན་ན་བོན་པོ་གི་ད་ལྟ་གི་ཨེ་འདྲའི་གི་ད་དཔེ་ཆ་ད་གཞུང་ཆེན་པོ་དེ་འདྲའི་བསྒྱུར་བཞག་རྒྱུ་ཧ་ལམ་དཔེ་ཉུང་ཉུང་འདུག་དེ་ཡིན་དུས་ཐ་སྙད་གཏན་འབེབས་བྱེད་དུས་དཔེ་ང་ཚོས་རྩོད་པ་ཡོང་གི། ངའི་རྒན་དང་ང་གཉིས་རྩོད་པ་མང་པོ་ཐུག་མྱོང་ཡོད། ད་རྒན་གྱིས་ཐ་སྙད་འདི་བེད་སྤྱོད་གཏང་དགོས། ངས་འདི་བེད་སྤྱོད་གཏང་དགོས། ད་རྒན་ལགས་ད་ཡིན་ན་ཁྱོད་རང་གིས་ག་རེ་བྱེད་ཀྱི་འདི་བཞག་ཤོག་ལབ་ནས། ཨ་ནི་དེ་འདྲའི་གི་ཐ་སྙད་གཏན་འབེབས་ཀྱི་སྒང་ནས་ང་ཚོ་རྩོད་པ་མང་པོ་ཐུག་གི་འདུག་ད་རྒན་ལགས་ཞིབ་འཇུག་པ་མང་པོ་མཉམ་དུ་ཨ་ནི་རྩོད་པ་ཐ་སྙད་གཏན་འབེབས་བྱས་ཏེ་དཔེ་ཁག་པོ་རེད་ཤག་ཨ་ནི་གཅིག་ནི་ལམ་རིམ་འདི་ཨ་ནི་ང་ཚོ་ནམ་རྒྱུན་བོན་པོ་གི་ད་དགོན་པ་ཁག་དེ་ཚོ་ནང་དཔེ་ཁྲིད་བྱས་ནས་བཞག་བཞག་རེད་མ་གཏོགས་འདི་སྒང་ཞིབ་འཇུག་བྱེད་མཁན་མེད་དུས། ཨ་ནི་ཞིབ་འཇུག་བྱེད་ཡོང་དུས་ཙམ་པ་ཚིག་དང་འདི་ནང་ལ་ཤོ་ལོ་ཀ་དང་ད་དཔེར་ན། ཚིག་དེ་ཚོ་བེད་སྤྱོད་བཏང་སྟངས་སྒང་ལ་ཚིག་དེ་ཚོ་དཔེ་ཨ་མ་ཁོ་རང་གི་ད་མ་དཔེ་ཁོ་རང་ལ་ཞིབ་འཇུག་བྱེད་ཡོང་དུས་ཙམ་པ་སྔོན་མ་པར་བཞག་རྒྱུ་མང་པོ་ཅིག་དག་ཆ་ནོར་རྒྱུ་དང་ཨ་ནི་མང་པོ་ཅིག་ཐོན་ཡོང་གི་འདུག་ཐོན་ཡོང་དུས་རྒན་ལགས་དེ་ཚོ་ལ་རྒན་ལགས་དེ་དེ་ཅིག་འགྲིག་མི་འདུག་ལབ་ནས་ཨ་ནི་ཅིག་འཚེར་པོ་འདྲ་བོ་བྱེད། ཡང་ཅིག་རྒན་ལགས་དེ་ཚོ་ཡིན་ན་སྐད་ཆ་བཤད་དུས་དེ་ཅིག་གདོང་ལེན་བྱེད་དགོས་ཡ་ད་མང་པོ་འདུག་ཡིན་ནའི་རྒན་ལགས་དེ་ཚོ་གིས་དེ་ངོས་ལེན་ཨ་ལས་འདི་ནི་ནོར་ཤག་ང་ཚོས་འདི་བཟོ་བཅོས་རྒྱག་དགོས་འདུག་ཁག་མི་འདུག་ལབ་ནས་ད་གདོང་ལེན་བྱེད་ཡ་ཨ་འདྲ་འདྲ་བོ་ཅིག་རེད་གཙོ་བོ་འདྲ་བོ། ལགས་སོ་ལགས་སོ། ཨ་ནི་འདི་ཅིག་བཀའ་འདྲི་ཞུས་ན་བསམ་སོང་། ད་ལྟ་ང་ཚོ་ལོ་ཙཱ་བ་ཁྱེད་རང་ཚུད་པའི་ད་ལོ་ཙཱ་བ་མང་པོ་ཞིག་ཡོད་རེད། ཁོང་རྣམ་པ་གི་བསམ་ཚུལ་ནང་ལོགས་ལ་ཡང་ང་ཚོ་ང་རང་ཚོ་གི་ད་སོ་སོའི་རིག་གནས་ཀྱི་དེ་ནང་འདྲེན་བྱེད་ཡ་མི་ཤོག་ད་སུ་ད་ང་རང་ཚོར་ཡོད་བཞག་རྒྱུ་གི་ཨ་ནི་རིག་གནས་དེ་ཚོ་ཚང་མ་གཞན་གྱི་སྐད་ཡིག་ནང་ལོགས་ལ་མར་ཅིག་ཕབ་བསྒྱུར་བྱེད་ཡ་དེ་ད་ཡག་པོ་མི་འདུག་ཟེར་ནས་དགོངས་ཚུལ་བཞེས་མཁན་ཅིག་ཡོད་རེད་བ། རེད་རེད། ད་ད་ལྟ་ཁྱེད་རང་གིས་དེ་ང་ཚོའི་ད་ལྟ་ལམ་རིམ་དེ་མར་ཅིག་བསྒྱུར་གནང་ཡོད་དུས་དབྱིན་ཇིའི་ནང་ལ་མར་ཅིག་བསྒྱུར་ཡོད་དུས། ཨ་ནི་ད་དེ་དང་འབྲེལ་བའི་ཐོག་ལ་དེ་ཞིག་བཀའ་འདྲི་ཞུས་ན་བསམ་སོང་། ཁྱེད་རང་གིས་ད་ད་ལྟ་དེ་འདྲས་མར་ཅིག་སོ་སོ་ང་རང་ཚོའི་རིག་གཞུང་ནང་ཡོད་རྒྱུ་དེ་མར་ཅིག་གཞན་པ་སྐད་ཡིག་ནང་བསྒྱུར་ཡ་དེ་སྒང་ལ་དགོངས་ཚུལ་ག་འདྲས་རེད་ཤག་དེ་ང་སྤྱིར་བཏང་ནས་ཁ་སང་ང་ཚོ་གི་ད་ཚེས་21ལ་ནི་དབུ་འབྱེད་མཛད་སྒོ་བྱས་ནི་ད་དྲ་ལམ་སོ་སོ་བོད་ད་ཕྱི་རྒྱལ་ཁག་དྲ་ལམ་སོ་སོ་ལ་དུས་སུ་བཀྲམ་ཡོང་དུས་ཙམ་པ་ཨ་ནི་མི་གི་ཆིངས་ནང་ལ་རྒྱག་གི་འདུག་ཨ་ནི་ཆུ་དེ་དེབ་དེ་ཨ་ནི་ད་100ནས་90ཙམ་གི་ད་ཡག་པོ་འདུག་གསུང་གི་འདུག་ཨ་ནི་ཁ་ཤས་ཀྱིས་དེ་ཨ་ནི་ཡག་པོ་མི་འདུག་ལབ་མཁན་དེ་འདྲའི་གཞི་ནས་ད་ཨ་མཆོག་ནང་གོ་སོང་། ངས་དེ་འདྲའི་གོ་ནས་ཨ་ནི་སྔོན་མ་ནས་ངའི་རྒན་ད་ལྟ་ཝཱ་ར་ཎ་སི་འདི་ང་ལམ་སྟོན་བྱེད་མཁན་རྒན་བློ་བཟང་ནོར་བུ་གིས་ང་ལ་ལབ་མྱོང་ཡོད། ཨ་ནི་ང་ཚོ་སྐད་ཡིག་གཞན་དག་ནང་ཕར་བསྒྱུར་ཡོང་དུས་འདྲའི་ལབ་མཁན་ཏན་ཏན་ཡོང་གི་རེད་ལབ་ནས་ང་ད་མངོན་གསལ་ནས་ང་རང་བསམ་བློ་ལ་གྲ་སྒྲིག་འདྲ་བོ་ཅིག་ཡོད་རེད། དེ་སྒང་ལ་སྤྱིར་བཏང་ནས་ད་གཞུང་འདི་འདྲའི་འདྲ་བོ་ཅིག་ཡིན་ན་ང་ཚོ་གི་ད་ལོ་ཙཱ་བ་ཅིག་གི་ངོས་ནས་བཤད་པ་ཡིན། སྐད་སྒྱུར་ཅིག་གི་ངོས་ནས་བཤད་པ་ཡིན་ན་ང་ཚོ་གི་ཆོས་ལབ་ཡ་ཡིན་ན་རིག་གཞུང་ལབ་ཡ་དེ་ང་ཚོ་གི་ལུང་པ་ཁུག་ཀྱོག་ཅིག་གི་ནང་གཅིག་པོ་གི་ཆེད་དུ་མ་རེད། འཛམ་བུ་ད་འདི་འདྲ་བོ་ཅིག་ཡིན་ན་དབྱིན་ཇི་ཅིག་གིས་ཀློག་པ་ཡིན་ན་བོད་པ་གི་མི་ཕལ་པ་ཅིག་གིས་ཀློག་པ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་གི་སྤུ་གུ་ཅིག་གིས་ཀློག་པ་ཡིན་ན་དཔེར་ན་སོ་སོའི་དགེ་རྒན་ལབ་ཡ་དེ་ག་འདྲས་ཅིག་དགོས་རེད། སློབ་ཕྲུག་ལབ་ཡ་དེ་ག་འདྲས་ཅིག་དགོས་རེད། ཨ་ནི་ཕ་མ་ལབ་ཡ་དེ་ག་འདྲས་ཅིག་ང་ཚོས་བསྟེན་དགོས་ལབ་ན་དཔེ་འདི་ལེགས་བཤད་ང་རང་གི་བསམ་པ་ལ་འདི་ལེགས་བཤད་ཀྱི་དཔེ་ཆ་ཡག་པོ་ཅིག་རེད་དོ། དེ་ཡིན་དུས་དེའི་ཕ་སྐད་ཡིག་གཞན་དག་ལ་བསྒྱུར་ནས་ནི་ང་ཚོ་གི་ཅིག་བསམ་ཚུལ་ཡོང་བ་དེ་ངས་ང་དེ་ངེད་ཀྱི་ནི་བོད་པའི་གི་རིག་གནས་ལབ་ན་བོད་པའི་གི་ཆོས་ལབ་ཡ་དེ་ང་ཚོ་གི་ལུང་པ་ཆུང་ཆུང་ཅིག་གི་ནི་ཅ་ལག་ཅིག་ལ་བརྩི་གི་མེད། དེ་འཛམ་བུ་གླིང་གི་ཡོད་ད་ཤེས་རིག་ཅིག་གི་ངོ་བོ་ལ་བརྩི་གི་ཡོད། དེ་ཡིན་དུས་ག་ཚོད་ཀྱི་ནི་ང་ཚོ་ཕར་བསྒྱུར་ཐུབ་ན་གལ་ཆེན་པོ་མཐོང་གི། དེ་ནི་གཅིག་དེ་རེད། ད་ལྟ་འདིའི་དེབ་ཀྱི་ནང་ལ་གཙོ་བོ་ཡིན་ན་བསྒྱུར་ཡ་གི་ཨ་མ་ཅིག་ཡོད་ར། བོད་ཡིག་གི་ཨ་མ་དེ་ལོ་བསྒྱུར་ཡ་དབྱིན་ཇི་བསྒྱུར་ཡ་ལས་དེ་ཨ་མ་དེ་ལ་ཞིབ་འཇུག་བྱེད་ཀྱི་ལོ་མང་འགོར་ས། དེ་ཡིན་དུས་བོད་ཡིག་གི་ད་ལྟ་མ་ཡིག་ཁོ་རང་ལ་ངས་རྗེས་མ་ཨ་འདྲས་བསམ་གི་ཡོད། དེ་ལ་ཞིབ་འཇུག་བྱས་མ་ཡིག་ཁོ་རང་དབྱིན་ཇི་དེ་ཕར་བཞག་ནས་མ་ཡིག་ཁོ་རང་རང་འཇགས་ཅིག་ཡང་དེབ་ཅིག་བཟོ་དགོས་བསམ་དུས་གང་ཡིན་ཟེར་ན་མ་ཡིག་དེ་གི་དཔེར་ན་འགྲེལ་པ་གཅིག་མ་ཡིག་ཁོ་རང་གཞི་བཞག་པའི་གི་འགྲེལ་པ་མང་པོ་ཅིག་མཉམ་དུ་ངས་ཞིབ་བསྡུར་བྱས་ཡོད་དུས་ཙམ་པ་བོད་ཡིག་རང་གི་ཨ་ནི་ང་ཚོ་དེང་སང་གི་དཔེར་ན་ང་ཚོ་བསྐྱར་གསོ་ཡིན་ན་རེད། བོད་ཡིག་རང་གི་གཞུང་གཅིག་ལ་ཡ་ཨ་ནི་མ་དཔེ་གོ་བསྡུར་བྱས་ནས་ཞིབ་འཇུག་ག་འདྲས་བྱེད་དགོས་རེད། དཔེ་ཡག་པོ་ཡོད་རེད། དཔེ་ཙམ་ཡིན་པ་བྱས་ཙང་འདི་དབྱིན་ཇི་ཡི་དཀའ་ལས་རྒྱག་ཡ་ལས་ངས་བོད་ཡིག་ལ་དཀའ་ལས་མང་རྒྱག་ཡོད་རེད། ཨ་ནི་ང་ཚོ་དགེ་རྒན་ད་ལྟ་ཝཱ་ར་ཎ་སི་གི་དོལ་པོ་གི་དགེ་བཤེས་ཕུན་ཚོགས་ཉི་མ་ལགས་ཨ་ནི་རྒན་མགོ་རིག་ལགས་ཀྱང་ཁོང་ཚོ་གིས་ཡང་ང་ཚོ་རོགས་པ་བྱས་ནས་བོད་ཡིག་གི་ཨ་ནི་དེ་ལམ་རིམ་གྱི་འགྲེལ་པ་ཁག་དེ་ཚོ་ཕྱོགས་སྒྲིག་བྱས་ནས་ཨ་ནི་འགྲེལ་པ་གི་མ་དེ་ ཨ་མ་གཅིག་ཡོད་ར། དེའི་མཉམ་དུ་ལ་འགྲེལ་པ་གཞན་དག་དེ་ཚོ་གོ་བསྡུར་བྱས་ནས་ང་ཚོ་འགྲོ་དུས་བོད་ཡིག་ལ་དཔེ་དཀའ་ལས་མང་བ་རྒྱག་ཡོད་རེད། དེ་ཡིན་དུས་ངས་རྗེས་ནས་ང་རང་གི་ཁ་སང་འདུག་སེ་ཀློག་ཡོང་དུས་འོ་ད་བོད་ཡིག་དེ་གཅིག་པོ་ཡང་ཟུར་གྱི་དེབ་ཅིག་བཏོན་ན་རྗེས་མ་ཡང་ཨ་ནི་ཞིབ་འཇུག་བྱེད་མཁན་ལ་ད་ཡང་ཁེ་ཕན་མང་བ་བྱུང་གི་འདུག་བསམ་གི་འདུག་ངས་ཁ་སང་དགོན་པ་ནས་ལབ་ཡིན་པ། དགོན་པ་ང་ཚོའི་ད་ངོ་ཤེས་པ་མང་ཆེ་བོད་ཡིག་ཤེས་མཁན་ར། ཁོང་ཚོས་འདིའི་དེབ་དེ་ཀློག་ན་ང་ཚོ་ག་འདྲས་ཀློག་དགོས་རེད། འདི་ཨིན་ཇིའི་ནང་རེད་ལབ་གི། ངས་ཁོང་ཚོ་ལབ་ཡིན་པ། ཁྱེད་ཚོས་འདི་བོད་ཡིག་གི་ད་ལྟ་གི་ཞིབ་འཇུག་བྱེད་སྟངས་ཅིག་གཟིགས་དང་ལབ། ངས་འདི་བོད་ཡིག་རེ་རེ་ལ་མཆན་བརྒྱབ་བཞག་ཡོད། མཆན་བརྒྱབ་ནས་དཔེར་ན་ཚིགས་བཅད་གཅིག་གི་ནང་ལོགས་ལ་དག་ཆ་དཔེར་ན་གཅིག་ང་ཚོ་གི་འབྲེལ་སྒྲ་ཆེ་སྒྲ་ཨ་ནི་མ་འདྲ་མང་པོ་ཞིག་ལ་འདི་རེ་རེ་ལ་མར་ཐོ་བརྒྱབ་བཞག་དུས་ཨ་ནི་ངས་ལབ་ཡོད། ཁྱོད་ཚོ་འདི་བོད་ཡིག་གི་ཞིབ་འཇུག་བྱེད་མཁན་དེ་ཚོ་ཁེ་ཕན་མང་བ་ཡོད་རེད། འདི་ཨིན་ཇི་གི་འདི་ལས་བོད་ཡིག་ཞིབ་འཇུག་བྱེད་མཁན་ཁེ་ཕན་མང་བ་ཡོད་བསམ་གི་འདུག་ད་དེ་ནས་དེ་ཅིག་བཀའ་འདྲི་ཞུ་ན་བསམ། ད་ལྟ་ང་ཚོས་ད་རྒན་ལགས་ཁྱེད་རང་འདྲ་བོ་ཡིན་པས་ན་ནམ་རྒྱུན་ནས་ད་ང་ཚོ་འདི་འདྲ་ཅིག་ཡིག་སྒྱུར་བྱེད་ཡ་སྒང་ལ་ཡང་དོ་སྣང་ཡོད་མཁན་ཅིག་དང་ད་ལྟ་ད་དེ་འདྲའི་བསྒྱུར་གནང་ཡ་ཡོད་རེད། དེ་འདྲས་ཅིག་ཡིན་པའི་ཆ་ནས་ད་ཁྱེད་རང་གིས་སྤྱིར་བཏང་བྱས་པས་ན་ང་ཚོ་ཅིག་ཡིག་སྒྱུར་ཅིག་བྱེད་དུས་ཙམ་པ་ཡིག་སྒྱུར་སྤུས་ཀ་དག་པོ་ཟེར་ན་ད་རེད། ད་ཡིག་སྒྱུར་ཡག་པོ་ལབ་ན་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་པས། ཡིག་སྒྱུར་ལབ་ན་ད་སྤྱིར་བཏང་ཡིག་སྒྱུར་ལོ་ཙཱ་བ་ལབ་ཡ་དེ་ངའི་དགེ་རྒན་ད་ལྟ་བློ་བཟང་ནོར་ཤཱ་སྟྲི་ཝཱ་ར་ཎ་སི་གི་སྐད་སྒྱུར་སྡེ་ཚན་ན་ད་2019་ལོ་ལ་རྒན་ལགས་བསྐོས་བཞག་པ་རེད། རྒན་ལགས་ཁོ་རང་འདྲ་བོ་ཅིག་ཡིན་ན་མི་ཚེ་གང་ཚ་སྐད་སྒྱུར་གྱི་ལས་ཀ་བྱེད་དེ་ར། ཨ་ནི་རྒན་ལགས་ཀྱིས་ལབ་ན་ང་ཚོ་གི་ཨ་ནི་འདི་ཡིག་སྒྱུར་བྱས་ཏེ་དཔེ་སྤུས་ཀ་དག་པོ་ལབ་ཡ་དེ་ཡོང་ཡ་ཧ་ཅང་ཁག་པོ་རེད་ལབ། གང་ཡིན་ཟེར་ན་ང་ཚོ་ཡིག་སྒྱུར་ཅིག་དཔེར་ན་ཤོ་ལོ་ཀ་གཅིག་བསྒྱུར་བ་ཡིན་ན་གཅིག་ལྟ་གི་ར། དེ་རིང་གཅིག་ལྟ་གི་ར། ཡང་མ་འདྲ་གཅིག་བསྒྱུར་གི་འདུག་ཡང་ཡག་ག་གཅིག་མཐོང་གི་འདུག་ཡང་ཡག་ག་གཅིག་མཐོང་། ད་ན་པར་གཅིག་ད་སོ་སོ་གི་མཚམས་བཞག་ཡ་རེད་མི་འདུག་དེ་གཅིག་ཚར་ཡ་ཡོད་ཡ་གི་དེ་ལས་ཀ་གཅིག་རེད་མི་འདུག་དེ། དེ་ཡིན་དུས་སྤུས་ཀ་དག་པོ་ལབ་དུས་ཙམ་པ་ང་རང་གི་ད་ལྟ་ང་རང་གི་ཉམས་མྱོང་ཁྲོད་ནས་ང་ད་དུང་ཡིན་ན་ད་ལོ་ལྔ་དྲུག་ག་ཚོད་ཟིན་ན་ཨིན་ཇི་གི་སྐད་ཡིག་དེ་དང་བོད་ཡིག་གི་སྐད་ཡིག་དེ་གཉིས་ད་ལྟ་སློབ་ཚན་ད་ལྟ་ང་སློབ་ཚན་འགྲོ་གི་ཡོད། འཛིན་གྲྭ་ལ་སློབ་ཕྲུག་རང་ཡིན། སློབ་ཁྲིད་བྱེད་སློབ་ཁྲིད་ལ་འགྲོ་གི་ཡོད། དེ་ཡིན་དུས་སྤུས་ཀ་དག་པོ་ལབ་ཡ་དེ་སྐད་ཡིག་གི་དེ་སྒྱུར་གྱི་སྤུས་ཀ་དག་པོ་ལབ་ཡ་དེ་སྒྱུར་པ་པོ་སོ་སོ་གི་ཤེས་ཚད་ལ་དཔག་པའི་གི་ག་ཚོད་བསྒྱུར་ཐུབ་པ་དེ་རེད། ཨ་ནི་ཕྱོགས་གཅིག་ནས་ཕ་གིའི་གློག་བརྙན་གཅིག་ཡོད་ར། ཀློག་པ་པོ་ལ་རག་གི་འདུག་ཀློག་པ་པོ་ཡང་ཤེས་ཡོན་གྱི་གནས་ཚད་མཐོ་བོ་ཅིག་མ་ཡིན་ན། ཨ་ནི་ཀློག་ཡ་གི་ཡང་འདི་ཕ་གི་ག་རེ་ཀློག་གི་ཡོད་མེད་དེ་མགོ་ཚོས་ཀྱི་མི་འདུག་དེ་ཡིན་དུས་སྒྱུར་སྤུས་དག་པོ་ལབ་ཡ་དེ་ནི་གཙོ་བོ་དེ་སྐད་ཡིག་གི་གནས་ཚད་གཅིག་རེད། ཨ་ནི་ཀློག་པ་པོ་གི་གནས་ཚད་ཡང་ཀློག་པ་པོ་ལ་ཡང་འབྲེལ་བ་འདུག་དེ་ཡིན་དུས་ང་འདྲ་བོ་ཡིན་ན་ད་ལྟ་ལོ་ཙཱ་བ་གི་ཨ་ནི་ལོ་ཙཱ་བ་ལ་ཁ་ཤས་ཀྱི་ཁ་སང་དེའི་དྲ་ལམ་དུ་ལོ་ཙཱ་བ་དེ་མང་པོ་བྲིས་འདུག་དངོས་གནས་ལོ་ཙཱ་བ་གི་མིང་དེ་ནི་ང་ལ་ར་ཐོབ་གི་མ་རེད། ལོ་ཙཱ་བ་ལབ་ཡ་དེ་དཔེ་ལོ་ངོ་40 50 60་ལ་ཡ་ཨ་ནི་དཀའ་ལས་བརྒྱབ་ནས་འགྲོ་ན་གཞི་ནས་ད་ང་ཚོ་ལོ་ཙཱ་བ་ལབ་ཡ་ཐ་སྙད་འདི་སླེབས་དགོས་ར། ང་འདྲ་བོ་ཡིན་ན་ད་ལྟ་སློབ་སྦྱོང་གི་ཞོར་ལ་ད་ཞིབ་འཇུག་བྱས་སོ་སོའི་དཀའ་ལས་བརྒྱབ་ནས་ཡོང་དུས་མ་འོངས་པ་ལ་ལོ་ཙཱ་བ་ཆགས་ཡ་གི་སྨོན་ལམ་ཡོད། ཨ་ནི་ད་ད་ལྟ་ཁྱེད་རང་གིས་ཡིག་སྒྱུར་གནང་བ་གི་བརྒྱུད་རིམ་ཁྲོད་ལ་ཡ་ཡིག་སྒྱུར་བ་ཟེར་དེ་ལ་ཡ་ཅིག་བྱས་པ་ཡིག་སྒྱུར་བ་ཅིག་ལ་ཡ་ད་སོ་སོ་ཚང་དགོས་ཡ་ཆ་རྐྱེན་རོགས་ཅིག་གལ་ཆེ་ཤོས་དེ་ག་རེ་གནང་སྲིད། ང་དང་པོ་ངས་ཅིག་ལབ་དགོས། དང་པོ་དེ་བསྒྱུར་དུས་ཙམ་པ་རྒན་གྱིས་ང་ཨ་འདྲས་གསུངས་པ་རེད། ངའི་རྒན་གྱིས་ཨ་ནི་ཁྱོད་རང་བོད་ཡིག་དང་ཨིན་ཇི་ལ་ཏོག་ཙམ་དོ་སྣང་འདུག་ཨ་ནི་ཁྱོད་རང་བསྒྱུར་ནས་ཅིག་བསྒྱུར་ཡས་ཀྱི་འདོད་པ་འགྲོ་འདུག་ཁྱོད་འཁྱེར་ཤོག་ལབ། ཨ་ནི་དེབ་འདི་གི་མཆོད་པར་བརྗོད་པ་ཡོད་ར། མཆོད་པར་བརྗོད་པ་དེ་ངས་ཤོག་གུ་ནང་མར་བྲིས་ར། ང་ཚོ་སློབ་གྲྭ་ག་ཅིག་ཀློག་དེབ་ཡོད་ར། ནམ་རྒྱུན་ཀློག་དེབ་ནང་བྲིས། ཨ་ནི་ཨེ་འདྲས་བྱས་ནས་བོད་ཡིག་ཆ་ཚང་ལག་པ་གིས་བྲིས། ཨ་ནི་ཨེ་འདྲས་བྱས་པ་དཔེར་ན་ང་ཚོ་གི་སྐྱབས་འགྲོ་འདྲ་བོ་ཅིག་ལབ་ན་དེ་འདྲས་བྱས་ནས་ཡར་འཐེན། ཡི་གེ་ལ་ཨིན་ཇི་བྲིས། མར་འཐེན། ཨེ་འདྲས་བྱས་ནས་གང་ལྟར་རི་མོ་ནང་བཞིན་བྲིས་ནས་རྒན་ལགས་ལ་ཨེ་འདྲས་བྱས་ནས་སྟོན་ཡིན་པ། རྒན་ལགས་ལ་ཨ་ནི་དང་པོ་ཨེ་འདྲས་བྱས་ནས་བྲིས། ཨ་ནི་གཞི་ནས་ངས་འདི་འདྲས་བྱས་ནས་མར་བྲིས་ཡོང་དུས་ཙམ་པ་རྒན་ལགས་ཀྱིས་ལབ་ཀྱི་འདུག་ང་ལ་དེ། བསྒྱུར་ལབ་ཡ་དེ་དང་པོ་ང་ཚོ་གི་བསྒྱུར་མཁན་ཚང་མ་དང་པོ་དཔེ་འཆར་གཞི་ལབ་དགོས་རེད། ག་རེ་ལབ་དགོས་རེད། དང་པོ་འགོ་བཙུགས་སྟངས་དེ་ཚང་མ་གཅིག་པ་འདྲ་བོ་རེད། རྒན་ལགས་ཀྱིས་སྔོན་མ་ཡང་དེ་འདྲས་བྱས་མྱོང་ཡོད་ལབ་སོང་། ང་རང་ཡིན་ན་ཆ་རྐྱེན་འདྲ་བོ་གཙོ་བོ་དེ་ག་རེ་ལབ་ན། དང་པོ་དེ་ལ་ཡ་ག་རེ་བསྒྱུར་གྱི་ཡོད་པ་གི་གཞུང་གཅིག་ཡོད་ར། དེ་ལ་སོ་སོ་དཔེ་སྤྲོ་སྣང་དགོས་འདུག་བ། སྤྲོ་སྣང་ག་རེ་བྱས་ན་འདི་ལོ་གཅིག་གཉིས་ཀྱི་ལས་ཀ་དང་ཟླ་བ་གཅིག་གཉིས་ཀྱི་ལས་ཀ་མ་རེད། ངའི་རོགས་པ་ཚང་མ་དཔེ་ཁོང་ཚོ་ཐང་ཆད་དགོས་རེད་ད། ད་ཁྱོད་དེ་ཚར་ཡ་མི་འདུག་ལབ། དེ་ཡིན་དུས་ཆ་རྐྱེན་གཙོ་བོ་དེ་ག་རེ་ལབ་ན། དངོས་གནས་བཟོད་སྒོམ་ཆེན་པོ་ཅིག་དགོས་ཀྱི་འདུག་བསམ་གྱི་འདུག་ངས། ལོ་ཙཱ་བ་ཡིན་ན་རེད། ཞིབ་འཇུག་བྱེད་མཁན་ཡིན་ན་རེད། བཟོད་སྒོམ་དཔེ་ཆེན་པོ་དགོས་འདུག་དེ་ནི་སྐད་ཡིག་གི་བོད་ཡིག་དང་ཨིན་ཇི་གཉིས་རྨང་གཞི་ཡག་པོ་དགོས་ཀྱི་འདུག་ཨ་ནི་ང་འདྲ་བོ་ཡིན་ན་བོད་ཡིག་དང་བོད་ནས་ཡར་ཡོང་དུས་ཀ་ཁ་ག་ང་ཤེས་ཀྱི་ཡོད་མ་རེད། 2005་ལ་ཡར་དང་པོ་སློབ་གྲྭ་ལ་སླེབས་དུས། ཨ་ནི་དེ་ཡིན་དུས་སྐད་ཡིག་གི་རྨང་གཞི་ཡག་པོ་དགོས་ཀྱི་འདུག་དེ་ཅིག་བཀའ་འདྲི་ཞུས་ན་བསམ་སོང་། ད་སྤྱིར་བཏང་ད་ལྟ་ཡིག་སྒྱུར་སྒང་ལ་ཡ་ཅིག་དགའ་པོ་བྱེད་མཁན་ད་ག་ནང་བཞིན་སོ་སོ་ཡིག་སྒྱུར་བྱེད་དགོས་བསམ་མཁན་ད་གསར་པ་མང་པོ་ཡོང་གི་ཡོད་རེད་པ། རེད་རེད། ད་དེ་ཚོ་ལ་ཡ་ཁྱེད་རང་གིས་ལམ་སྟོན་གྱི་བཀའ་མོལ་འདྲ་ག་རེ་གསུང་ཡ་ཡིན་ན་འདི་དང་མཉམ་དུ་ལ་ཡ་ད་ཡང་ཁྱེད་རང་གིས་ད་རེས་འདི་དང་འབྲེལ་བའི་ཐོག་ལ་ཡ་ཅིག་གཞན་པ་གསུང་ཡ་ཡིན་ན་འདི་ཅིག་ཐོག་མ་འདི་ལ་ད་ངས་ཀྱི་དེབ་འདི་ད་ཆ་ཚང་ཅིག་འདུག་སེ་བྱས་ན་ཚར་བའི་གི་ད་བརྒྱུད་རིམ་གྱི་ཁྲོད་ནས་དབྱིན་ཇིའི་སྒང་ནས་ལམ་སྟོན་བྱེད་མཁན་ན་རྒན་དམ་པ་རྒན་བློ་བཟང་ནོར་བུ་ཤཱསྟྲི་ལགས་རེད། ཨ་ནི་བོད་ཡིག་སྒང་ནས་ལམ་སྟོན་བྱེད་པ་ད་ལྟ་ཝཱ་ར་ཎ་སི་གི་བོན་པོ་གི་གཡུང་དྲུང་བོན་གྱི་སྡེ་ཚན་ནང་ཡོད་པའི་གི་དགེ་བཤེས་ཕུན་ཚོགས་ཉི་མ་ལགས་རེད། དེ་ནི་གཡུང་དྲུང་བོན་གྱི་ད་ལྟ་སྨན་རིའི་གི་དཔེ་མཛོད་ཁང་ད་འདི་ཚོ་གསུམ་གྱི་ཨ་ནི་དེབ་འདི་སྒང་ལ་ད་དེབ་འདི་འདྲ་བོ་ཡིན་ན་ད་མི་གང་ཟག་སྒེར་གཅིག་གིས་འདི་འདྲའི་འཇོན་བྱ་རྒྱུ་ཅིག་མ་རེད། འདི་མི་ཚོགས་པ་དང་མི་མང་པོ་ཅིག་འདི་ནང་དཀའ་ལས་བརྒྱབ་དུས་ཚོད་བཏང་ཡོད་རེད། དེ་ཡིན་དུས་ཨ་ནི་ཚང་མ་ལོ་ལ་ངས་དེ་རིང་གི་ད་གོ་སྐབས་དེ་བརྒྱུད་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་བསྒྱུར་མཁན་དང་ཨ་ནི་མ་འོངས་པ་ལ་ད་བསྒྱུར་མཁན་དང་ཨ་ནི་དེ་འདྲས་ཡོང་པ་ཡིན་ན་ཨ་ནི་དེ་རིང་ནས་འགོ་བཙུགས་ཡ་དེ་རེད་ད། སྒུག་བསྡད་ཡ་མི་འདུག་ཁྱོན་ནས། ཁ་ཤས་ཀྱིས་ལབ་ཀྱི་འདུག་ལོ་ཙཱ་བ་ལབ་ནས་ཨ་ནི་རྗེས་མ་ཕར་ལོ་30་40་ཙམ་ལས་ཨ་ནི་ཡར་སླེབས་དུས་བྱས་ཡིན། ཨ་འདྲས་ལབ་ཀྱི་འདུག་དེ་ཁྱོན་ནས་བྱས་མི་འདུག་ག་དུས་དེ་རིང་ནས་རང་འགོ་བཙུགས་ནས་ཨ་ནི་བསྒྱུར་བ་ཡིན་ན་དེ་ཉི་མ་གཅིག་བཟོ་བཅོས་རྒྱབ་གཅིག་བྱས་ན་ཁེངས་ཡོང་ཡ་ཞིག་འདུག་དེ་ཡིན་དུས་ཙམ་པ་ཨ་ནི་ལས་ཀ་ག་རེ་བྱས་ན་དེ་རིང་ནས་འགོ་བཙུགས་དགོས་འདུག་མ་གཏོགས་ཨ་ནི་སྒུག་བསྡད་ཡ་མི་འདུག་དེ་ཡིན་དུས་ཨ་ནི་ཁ་ཤས་ང་སྐད་ཡིག་གི་འདང་གི་མི་འདུག་ལ་ཁ་ཤས་ཡང་གདེང་ཚོད་སླེབས་ཀྱི་མི་འདུག་དེ་ཡིན་དུས་ཨ་ནི་བསྒྱུར་ཡིན་ན་ཕལ་ཆེར་ཨ་ནི་འགོ་བཙུགས་ཡ་རེད་མ་གཏོགས་པས་བསྒྱུར་ངས་ངོ་མ་རྒན་གྱིས་ལབ་ཀྱི་རེད། ང་ཚོ་དང་པོ་དང་པོ་རྒན་ལགས་ཀྱིས་ལབ་ང་ཚོས་བསྒྱུར་དུས་ཙམ་པ་སྨྱུ་གུ་ཡ་གི་ཤོག་གུ་ཡ་ཡག་པོ་ཞིག་མི་འདུག་ཨ། རྒན་ལགས་ཁོང་ཚོའི་སྐབས་དེ་ལ་ཨ་ནི་དེབ་དེང་སང་ནང་བཞིན་ང་ཚོ་ཨ་འདྲའི་དྲ་ཐོག་ནས་ལྟ་ཆོག་ཆོག་དེ་འདྲ་མི་འདུག་ཨ། དེ་ཡིན་དུས་རྒན་ལགས་ཁོང་ཚོའི་སྐབས་ཀྱི་ལོ་ཙཱ་བ་གི་རིམ་པ་དང་ལྟ་བ་ཡིན་ན་ཧ་ལས་པའི་དཀའ་ལས་དཀའ་ལས་ཁག་པོ་རེད། ཨ་ནི་རྒན་ལགས་ཁོང་ཚོ་དང་པོ་ལོ་ཙཱ་བ་ཆགས་འཆར་གཞི་ཁོ་རང་མི་འདུག་ང་ཚོ་རྒན་ལགས་ཁོང་ཚོ་གི་འཆར་གཞི་ཁོ་རང་མེད་པའི་སྒང་ནས་འདྲ་ཕྱིན་ད་གཅིག་ལས་ཀ་བྱེད་གཉིས་ལས་ཀ་བྱེད་ནས་ཡོང་དུས་ཙམ་པ་ནི་ལས་ཀ་བྱེད་མཁན་སུ་ཡིན་ན་ནི་བསྒྱུར་གྱི་སྒང་ལ་དམིགས་བསལ་བྱེད་མཁན་ཡིན་ན་ནི་བོད་ཡིག་དང་སྐད་ཡིག་གཉིས་སྒང་ལ་ཡག་པོ་ཡོད་ཡ། ཨ་ནི་ག་རེ་བསྒྱུར་གྱི་ཡོད་ན་བསྒྱུར་ཡས་ཀྱི་ཅིག་ཡོད་ར། ང་སྔོན་མ་ང་ཚོ་རོགས་པ་མང་པོ་ཡོད་རེད། དེབ་བསྒྱུར་མཁན་དེ་འདྲ་ཕྱེད་ཀ་ཕྱེད་ཀ་ནི་བཞག་བཞག་གི་འདུག་ག་རེ་བསྒྱུར་གྱི་ཡོད་ན་དང་པོ་དེ་སྒང་ལ་དེ་བྱེད་དགོས་འདུག་སྤྲོ་བ་དགོས་ཀྱི་འདུག་ར། ག་རེ་བསྒྱུར་ཡ་ཡིན་ན་དེ་རེད། ཨ་ནི་དེ་ནི་གཞན་དག་ཕེ་ཞུ་ཡ་མི་འདུག་ཨ་ནི་དེ་རིང་འདི་བོད་ཀྱི་བང་ཆེན་ཚང་ལ་ཐུགས་རྗེ་ཆེ། གོ་སྐབས་འདི་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ཁྱེད་རང་གིས་ཡང་བསྐྱར་ངས་ང་ཚོ་ལས་མི་ཡོངས་ཀྱི་ཚབ་ཞུས་བྱས་ད་རིང་ང་ཚོ་བཅར་འདྲི་འདི་དང་ལེན་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་རིང་ངག་དབང་ཀུན་བཟང་སྒྲོལ་མ་ལགས་དང་མཉམ་དུ་གི་བཅར་འདྲི་དེ་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།